བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དང་ཨ་ནི་སྟོང་ཉིད་ཀྱི་ལྟ་བ་གཉིས་པོ་དེ་ལ་ད་པའི་ཉམས་ལེན་རྡོ་རུས་ཐུག་པ་ཅིག་ད་ཨུ་ཚུགས་བརྒྱབ་ནས་བྱེད་ཡ་དེ་གལ་ཆེན་པོ་རེད། དེ་ནས་རེད་པས། ད་བྱང་ཆུབ་སེམས་ཡོང་བ་ཡང་ཨ་ནི་དེ་ཡི་རྩ་བ་སྙིང་རྗེ་འདོད་གསུངས་པ་ནང་བཞིན་སྙིང་རྗེ་ཆེན་པོ་དེ་རྩ་བ་ཡིན་པ་རེད། སྙིང་རྗེ་ཆེན་པོ། ད་བྱང་ཆུབ་ཀྱི་སེམས་གཉིས་པོ་དེ་མེད་ན་མི་འབྱུང་གི་འབྲེལ་བ་གྲུབ་བསྡད་པ་དེ་འདྲ་རེད། འོ་དེ་ཡོང་བ་ལ་ཡང་ཨ་ནི་གཅེས་ཤིང་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་སྐྱེ་ཡ་དེ་དགོས་ཀྱི་ཡོད་རེད། དེ་དང་ཆབས་ཅིག་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ལ་ཞེ་ཐག་པ་ནས་ད་སྡུག་བསྔལ་དུ་ངོ་འཕྲོད་ནས་མི་འདོད་པའི་བློ་སྙིང་ཁོང་རུས་པའི་གཏིང་ནས་སྐྱེ་བ་ཅིག་དགོས་རེད། ས་དེ་ཡོང་བ་ལ་ཡང་ད་དེ་གཉིས་པོ་དེ་ཡོང་བ་ལ་ད་གཅེས་ཤིང་ཕངས་པའི་ད་བློ་གཅིག་ད་སྐྱེས་ནས་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་སྙིང་ཁོང་རུས་པའི་གཏིང་ནས་གཅེས་ཤིང་ཕངས་པའི་བློ་དེ་འདྲ་ཅིག་ཕར་སྐྱེ་ཐུབ་པ་ཞིག་བྱུང་བ་ཡིན་ན། ཨ་ནི་དེ་ལ་ཨ་ནི་སྡུག་བསྔལ་ཕྲ་མོ་ཙམ་ཡང་ད་ཅིག་གི་ག་སོགས་རེད། ད་མེད་པ་བྱུང་བ་བསམ། སྡུག་བསྔལ་ཕྲ་མོ་ཅིག་གིས་མནར་བ་ཡིན་ན་ཡང་མི་བཟོད་པའི་བློ་ཤུགས་ཆེན་པོ་ཡོང་ཐུབ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་གཞན་དོན་དོན་གཉེར་གྱི་བློ་སྦྱང་ཡ་དང་གཅེས་ཤིང་ཕངས་པའི་ད་བློ་སྒྲུབ་ཡ་ད་དེ་རེད་ཤག་འོ་ད་ད་ག་ནང་བཞིན་གྱི་སྡུག་བསྔལ་གང་གིས་མནར་བའི་ཨ་ནི་སྡུག་བསྔལ་ངོ་ཤེས་ཡག་པོ་ཅིག་འཕྲོད་པ་ལ་ཡ་ཨ་ནི། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་གསུངས་པའི་ནང་གི་ད་གཙོ་བོ་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་བསམ་ཡ་དེ། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཡག་པོ་ཞིག་ཡོང་བ་ལ་ཡ་ལས་ཉོན་གྱི་གཞན་དབང་ཅན་རང་དབང་མེད་བསྡད་པ་ད་དེའི་སྒང་ནས་བསམ་བློ་གཏོང་གི་ཡོད་པ་ཡིན་དུས་ཙང་ནས་རྩ་བ་རྩ་བ་ཉོན་མོངས་ཀྱི་ཉེས་དམིགས་མཐོང་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་བ་ད་དེ་ཡིན་དེ་ཨ་ནི། ཉོན་མོངས་ལ་དགྲར་མཐོང་བའི་ཐོག་ནས་ཉོན་མོངས་པའི་དགྲ་ལས་རྒྱལ་བའི་ཐར་པ་ཐོབ་ན་བསམ་པའི་ངེས་འབྱུང་གི་བློ་དེ་ཨ་ནི་ཇི་ཙམ་ཤུགས་ཆེན་པོ་ཡོད་པ་དེའི་ཚོད་ཀྱིས་ཨ་ནི་ཉོན་མོངས་པའི་མནར་ཚུལ་གཞན་སྟེང་དུ་ཕར་ཁ་སྤོས་ནས་བསམ་བློ་བཏང་ཡོང་དུས་ཨ་ནི་སྙིང་རྗེའི་བསམ་པ་དེ་ཡོང་། སྙིང་རྗེ་ཆེན་པོའི་བསམ་པ་དེ་ཡོང་ཐུབ་ཡ་དེ་འདྲ་ཡིན་པ་རེད།